སྦེང་ལོར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངོས་འཛིན་ཡོད་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཏ་བོད་སྐད་གསར་འགྱུར་གསན་གཟིགས་གནང་བར་ལྷན་རྒྱས་བྱོན་པ་ལེགས། ད་འདི་གལ་ཆེའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་གུས་མོ་བསོད་ནམས་ལྷ་མོ་ཡིན། མཐོ་སློབ་ཀྱི་སློབ་སྤྱི་གསར་པ་མཆོག་དང་སྦེང་ལོར་གཙུག་ལག་སློབ་གྲྭའི་སློབ་གཙོ་གཞོན་པ། Vice Chancellor། མཇལ་འཕྲད་གནང་བ། དགེ་བཤེས་རྣམས་ཀྱི་དབྱིན་ཡིག་གི་ལས་གཞི་སློབ་དུས་གསར་པ་འགོ་འཛུགས། སྤྱི་ལོ་2021ལོའི་ལོ་རིམ་དང་པོའི་སློབ་མ་རྣམས་མཐོ་སློབ་ཏུ་གསར་ཞུགས། སེམས་ཁམས་འཕྲོད་བསྟེན་གྱི་ཉིན་མོ་སྲུང་བརྩི། ཚོང་རིག་སྡེ་ཚན་ནས་ཚོང་ལས་དྲི་རྩད་གོ་སྒྲིག་ཞུས་པ། སློབ་གཉེར་ལྷན་ཚོགས་ཀྱི་དཔལ་འབྱོར་མཁོ་སྒྲུབ་ཀྱི་ལས་གཞི། མཐོ་སློབ་ཀྱི་སློབ་སྤྱི་གསར་པ་མཆོག་དང་སྦེང་ལོར་གཙུག་ལག་སློབ་གྲྭའི་སློབ་གཙོ་གཞོན་པ། Vice Chancellor། མཇལ་འཕྲད་གནང་བ། མཐོ་སློབ་ཀྱི་སློབ་སྤྱི་གསར་པ་འབུམ་རམས་པ་ཀ་ཝེ་རི་གིལ་མཆོག་དང་སྦེང་ལོར་གཙུག་ལག་སློབ་གྲྭའི་སློབ་གཙོ་གཞོན་པ་སློབ་དཔོན་ཝེ་ནུ་གོ་པལ་ཀེ་ཨར་ལགས་དང་ལྷན་མཇལ་འཕྲད་གནང་ཞིང་། སློབ་སྤྱི་མཆོག་ནས་ཁོང་ལྟ་བུའི་ཁྱད་འཕགས་ཀྱི་ཡོན་ཏན་པ་ཞིག་ལ་མཇལ་བར་ཐུགས་ཤིན་ཏུ་དགྱེས་པོ་བྱུང་ཞེས་དང་། གནས་མཆོག་རྡོ་རྗེ་གདན་གྱི་སྟོན་པ་བཅོམ་ལྡན་འདས་ཀྱི་སྣང་བརྙན་ཞིག་ཁོང་ལ་དམིགས་བསལ་གྱི་ལེགས་སྐྱེས་སུ་ཕུལ་གནང་མཛད་ཡོད་པ་རེད། དགེ་བཤེས་རྣམས་ཀྱི་དབྱིན་ཡིག་གི་ལས་གཞིའི་སློབ་དུས་གསར་པ་འགོ་འཛུགས། དེ་ཡང་ཟླ་འདིའི་ཚེས་1ཉིན་མཐོ་སློབ་ཀྱི་ཚོགས་ཁང་ནང་དུ་སློབ་སྤྱིའི་དབུ་བཞུགས་ཐོག་གི་དགེ་བཤེས་རྣམས་ཀྱི་དབྱིན་ཡིག་སྦྱོང་བའི་སློབ་དུས་གསར་པ་འགོ་བཙུགས་པ་དང་། སློབ་སྤྱི་མཆོག་ནས་ལས་གཞི་དེའི་མ་འོངས་པའི་ལས་འཆར་ངོ་སྤྲོད་དང་། སྡེ་ཚན་གྱི་འགན་འཛིན་གསར་པ་རུ་མཐོ་སློབ་ཏུ་ཡོད་པའི་དགེ་བཤེས་ཟིལ་གནོན་ལགས་ལ་བསྐོ་བཞག་གནང་ཡོད་པ་རེད། སྤྱི་ལོ་2021ལོའི་ལོ་རིམ་དང་པོའི་སློབ་མ་རྣམས་མཐོ་སློབ་ཏུ་གསར་ཞུགས། དེ་ཡང་ཟླ་འདིའི་ཚེས་10ཉིན་ལོ་རིམ་དང་པོའི་སློབ་མ་གསར་ཞུགས་པ་རྣམས་མཐོ་སློབ་ཏུ་འབྱོར་ཡོད་པ་རེད། དེ་ཡང་ཟླ་འདིའི་ཚེས་18ཉིན་མཐོ་སློབ་ཀྱི་འཛིན་སྐྱོང་དང་དགེ་རྒན་རྣམ་པས་གསར་ཞུགས་སློབ་མ་རྣམས་ལ་མཐོ་སློབ་ཀྱི་དགོས་དམིགས་ངོ་སྤྲོད་དང་། དེ་བཞིན་མཐོ་སློབ་ཀྱི་སྒྲིག་ཁྲིམས་དང་སློབ་ཁྲིད་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། ཚེས་19ཉིན་སློབ་གཉེར་ལྷན་ཚོགས་ངོས་ནས་ཀྱང་གསར་ཞུགས་སློབ་མ་རྣམས་ལ་སློབ་གཉེར་ལྷན་ཚོགས་ཀྱི་འགན་འཁྲི་དང་ཚོགས་མི་རྣམས་ཀྱི་ངོ་སྤྲོད་གནང་ཡོད་པ་རེད། ད་ལོ་གསར་ཞུགས་སློབ་མར་ཉེ་བའི་གྲངས་87ཡོད་པ་རེད། སེམས་ཁམས་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུ་བ། སྤྱི་ལོ་2021ལོའི་ཟླ་བ་10པའི་ཚེས་10ཉིན་འདི་གར་སྦེང་ལོར་སྨན་རྩིས་མཐོ་སློབ་དང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་། དེ་བཞིན་སྦེང་ལོར་སྨན་རྩིས་མཐོ་སློབ་ཀྱི་སེམས་ཁམས་འཕྲོད་བསྟེན་སྡེ་ཚན་གསུམ་མཉམ་འབྲེལ་ཐོག་སེམས་ཁམས་འཕྲོད་བསྟེན་གྱི་ཉིན་མོ་སྲུང་བརྩི་ཞུས་ཡོད། ཉིན་དེའི་ཞོགས་པ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཊའི་གར་ཚོགས་ཁང་ནང་དུ་ལུས་བདེ་སེམས་སྐྱིད་ཡོང་སླད་ཡོ་གའི་ལུས་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་དང་། སྦེང་ལོར་སྨན་རྩིས་མཐོ་སློབ་ཀྱི་གཡུ་ཐོག་ཚོགས་ཁང་ནང་དུ་སེམས་ཁམས་འཕྲོད་བསྟེན་ཉིན་མོའི་མཛད་སྒོ་གོ་སྒྲིག་ཞུས་ཡོད། དེ་ཡང་ལས་རིམ་དེའི་ནང་སློབ་མ་ཕན་ཚུན་བར་བསམ་ཚུལ་བརྗེ་ལེན་དང་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་བྱེད་སྒོ་མང་དག་ཞིག་སྤེལ་ཡོད། དགོང་མོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་སྦེང་ལོར་སྨན་རྩིས་མཐོ་སློབ་ཀྱི་སྨན་རམས་པ་བསྟན་འཛིན་ཆོས་དབྱིངས་ལགས་དང་རྩིས་རམས་པ་ཀུན་དགའ་དོན་གྲུབ་ལགས་ནས་བོད་ཀྱི་གསོ་རྩིས་རིག་པའི་སེམས་ཁམས་འཕྲོད་བསྟེན་སྐོར་ངོ་སྤྲོད་གསུང་བཤད་དང་། ཉིན་གཅིག་གི་ལས་རིམ་དོན་སྙིང་ངང་མཇུག་སྒྲིལ་ཡོད། ཚོང་རིག་སྡེ་ཚན་ནས་ཚོང་ལས་དྲི་རྩད་གོ་སྒྲིག་ཞུས་པ། འདི་གར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཚོང་རིག་སྡེ་ཚན་ནས་སྤྱི་ལོ་2021ལོའི་ཟླ་བ་8པའི་ཚེས་15ཉིན་ཏེ། ཌོག་ཊར་ཨེ་པི་ཇེ་ཨབ་དུལ་ཀ་ལམ་ལགས་ཀྱི་འཁྲུངས་སྐར་དེ་བཞིན་འཛམ་གླིང་སློབ་མའི་ཉིན་མོ་སྲུང་བརྩི་ཞུ་བ་དང་སྟབས་བསྟུན། ཚོང་རིག་སྡེ་ཚན་གྱི་ལོ་རིམ་འདྲ་མིན་ནང་ཁུལ་ཚོང་དང་འབྲེལ་བའི་དྲི་རྩད་འགྲན་བསྡུར་ཞིག་གོ་སྒྲིག་ཞུས་ཡོད། དྲི་རྩད་དེའི་ནང་ཚོང་རིག་སྡེ་ཚན་དང་ཚོང་ལས་འཛིན་སྐྱོང་ནས་སློབ་མ་གྲངས་12མཉམ་ཞུགས་བྱས་ཡོད་པའི་ཁྲོད་ནས། ཚོང་ལས་འཛིན་སྐྱོང་ལོ་རིམ་གསུམ་པའི་སློབ་མ་རྣམས་ཀྱིས་དྲི་རྩད་འགྲན་བསྡུར་ཁྲོད་རྩེ་ཕུད་བླངས་ཡོད་པ་རེད། སློབ་གཉེར་ལྷན་ཚོགས་ཀྱི་དཔལ་འབྱོར་མཁོ་སྒྲུབ་ཀྱི་ལས་གཞི། དེ་ཡང་ཟླ་འདིའི་ཚེས་23ཉིན་སློབ་གཉེར་ལྷན་ཚོགས་ཀྱི་ལོ་འཁོར་གྱི་ལས་གཞི་ཁག་གི་ཆེད་དུ་དཔལ་འབྱོར་བསྡུ་རུབ་ཀྱི་ལས་གཞི་ཞིག་གོ་སྒྲིག་ཞུས་པ་རེད། ལས་གཞི་དེ་བཞིན་མཐོ་སློབ་ཀྱི་ཟ་ཁང་ནང་དུ་ཞལ་ལག་འདྲ་མིན་དང་ཆུ་མངར་མོ། ལ་ཕིང་། དེ་བཞིན་དགོང་མོ་ཏམ་བོ་ལ་སོགས་ཀྱི་བརྒྱུད་ནས་དཔལ་འབྱོར་མཁོ་སྒྲུབ་བྱས་ཡོད་པ་དང་། ལས་རིམ་དང་དགེ་ལས་མང་པོ་ཞིག་མཉམ་ཞུགས་ཀྱང་བྱུང་ཡོད། ད་འདི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུས་ཟིན་པ་ཡིན། ད་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།